སུ་བྱུང་། Yeah. No, no, sure. No, this is just here. Done. And make it mute. And so you can't see. That's why we are watching here. Okay. The comments will come here. Okay. Is it mute? Yeah. Slightly a bit. Look at the flowers. Look nice. Monstera? No. Snake plant. Snake plant. Yeah. Normally. Yo. Hello. Hello. This is our special guest. Катаста. Катус. Seems like you're watching. Okay, shall we start? Yeah. ཨོ་རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། དུས་ཚོད་རྒྱུན་རིང་པོ་ཞིག་རྗེས་ལ་ཡོང་ཡིན་པ་ལའིབ། ཨ་ནི་ད་ལྟ་ས་ག་ཟླ་བ་ཚར་རྒྱུ་རེད། བྱས་ཙང་ས་ག་ཟླ་བ་ལ་ནི་རྣམ་པ་ཚོ་ཚང་མ་ལོ་དགེ་བ་ཡག་པོ་བསགས་ཡོད་པའི་རེ་བ་ཡོད། ད་རེ་དགེ་བ་བསགས་ནས་བསྡད་ཡོད། ད་ངས་ཧ་གོ་གི་ཡོད་ར། ང་འདྲ་བོ་བྱས་ནས་སྡིག་པ་མ་བསགས་ཀྱི་འབད་བརྩོན་འདྲ་བོ་བྱེད་ཀྱི་ཡོད། ཨ་ནི་དེ་རིང་ས་ག་ཟླ་བ་གི་ཉི་མ་གཅིག་ཡིན་དུས་ཙམ་པ་ལ་ང་རང་གཉིས་ཨིན་སྐད་ནང་ཐ་སྙད་ཅིག་ཡོད་རེད། Manifestation ལབ་ཡ་ཅིག་ཡོད། Manifestation ལབ་ན་སོ་སོའི་གི་སེམས་པ་དང་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཨ་ནི་སོ་སོ་ལ་དགོས་ཡ་ཅིག་ལ་ཨ་ནི་སྒྲུབ་ཐུབ་པ་བྱེད་ཡ་ལབ་ཡ་ཅིག་འདུག Manifestation སེམས་ལ་ཡོད་རྒྱུ་དེ་དངོས་གནས་ཡོང་གི་རེད། བྱུང་གི་རེད་ལབ་ནས་ཅིག་རེ་བ་ཙམ་མ་རེད། ཅིག་སྒྲུབ་ཐུབ་པ་བྱེད་ཡ་ལབ་ཡ་ཅིག་འདུག་འོ་འདི་གི་ཐོག་ལ་སྐད་ཆ་ཁྱུག་ཅིག་བཤད་དགོས་བསམ་སོང་། ཨ་ནི་ང་དེ་ལ་ཞེ་དྲག་ཞེ་དྲག་བཤད་མེད་ར། ཨ་ནི་བུ་མོ་གིས་འདི་ཐོག་ལ་ཅིག་སྐད་ཆ་མང་ང་བཤད་ཀྱི་རེད་ལབ་ཡིན་པ། ང་འདྲ་བོ་བྱས་ན་ད་རེས་ཏིས་ཅིག་ལྟད་མོ་རང་ཅིག་ལྟ་ནས་བསྡད་ཡིན་ད་ར། ནི་ད་Manifestation ལབ་ཡ་དེ་བོད་སྐད་ཀྱི་ཐ་སྙད་དེ་ངེད་ཀྱིས་ཧ་གོ་གི་མེད། བྱས་ཙང་ནི་བུ་མོ་གིས་ཨིན་སྐད་ནང་ལོགས་ལ་Manifestation ལབ་ཡ་གི་སྐོར་ལ་བཤད་ཀྱི་རེད་ལབ། ཨ་ནི་དམིགས་བསལ་གྱི་ད་ལྟ་Manifestation སྒྲུབ་འདོད་བྱེད་ཡས་ཀྱི་ད་ལྟ་ཅིག་སེམས་ལ་ཅིག་འདོད་པ་ཡོད་རྒྱུ་ཅིག་ཡོད་རེད་བ། འོ་འདི་དང་ཨ་ནི་བོད་པའི་གི་རང་བཙན་གྱི་འཐབ་རྩོད་དང་འབྲེལ་བ་ག་འདྲའི་ཆགས་ཀྱི་ཡོད་མེད་འདི་སྐོར་ལ་ངས་བུ་མོ་ལ་བཤད་རོགས་བྱེད་ལབ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་དུས་གསུམ་བདེ་ལེགས། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Yeah. So, can you talk a bit about manifestation? And in the end, how can you realize Rangzen through manifestation? But, you know, one after another. Okay, so first of all, the first question is, do we truly create our own reality, or are some things already written for us? So this goes into science and spirituality, actually, because manifestation means that you attract what you desire, and some people would call it magic, and other people would think of it as logical, right? And it all starts with every person has their own vibration. With vibration, I mean the frequency. And if you have a positive attitude on life, your vibration will be high, meaning that everything which matches your own vibration, that high vibration, will be attracted towards you. And you can tell that from a lot of people who are successful in what they're doing, because they tend to have a very, very, very strong belief about themselves and about their achievements, and things happen for them easily, and they attract good things in their life. And if we go into physics, it is when two frequencies align, like let's say this is one frequency, the other frequency, then the amplitude gets higher. So the frequency gets heightened, meaning that you get into resonance. That means you are amplifying that energy. So if it's positive energy, positive energy gets amplified. And if it's negative energy, negative energy gets amplified. And my ཨ་མ་ལགས་and me, we both really believe that Tibet is going to be free, 100%. That's why we both also got it tattooed. And our belief comes from the foundation of that if good energy goes towards that, into believing that Tibet will become free, it will happen. What do you have to say about that? Yeah, right. ད་ད་ལྟ་ང་རང་གཉིས་ཀྱི་ལབ་ཡ་དངོས་གནས་དེ་ག་རེ་རེད་ཟེར་བ་ཡིན་ན། སེམས་ལ་འདོད་པ་ཡོད་རྒྱུ་དང་བྱུང་དགོས་ཡ་དེ་ལ་དོ་སྣང་མང་པོ་སྤྲད་པ་ཡིན་ན། ཨ་ནི་དངོས་གནས་ཀྱི་བྱུང་གི་རེད་ལབ་ཤི་འདུག་ཨ། སོ་སོའི་གི་དོ་སྣང་ག་བ་ལ་སྤྲད་ཀྱི་འདུག་ལབ་ཡ་དེ་རེད། ད་དོ་སྣང་དེ་སྡུག་ཅག་དང་ཨ་ནི་ཆོ་མེད་སྐྱོ་མི་ཚེ་ལ་མ་ཕན་ཡ་གི་ལས་ཀ་ལ་དོ་སྣང་སྤྲད་ཡ། ཨ་ནི་མི་རིགས་དང་རྒྱལ་ཁབ་ལ་གནོད་ཡ་གི་ལྟ་བ་ལམ་ཕྱོགས་ལ་དོ་སྣང་སྤྲད་ཡ་དང་དེ་འདྲའི་འདྲ་བོ་བྱེད་བསྡད་པ་ཡིན་ན། ཨ་ནི་ང་ཚོ་ད་ལྟ་སོ་སོའི་གི་ལུས་དང་སེམས་ཀྱི་ཐོག་ནས་ཤུགས་ཅིག་ཡོད་ར། ད་ད་ལྟ་ཨེ་ནར་ཇི་ཅིག་ཡོད་ར། འོ་འདི་ཨ་ནི་སྡུག་ག་ཕྱོགས་ལ་འཕྲོ་བརླག་འགྲོ་གི་རེད་ལབ་ཡ་དེ་ར། སོ་སོའི་གི་བསམ་བློ་བཏང་སྟངས་དང་སེམས་ལ་ཅིག་དོ་སྣང་སྤྲད་ས་ཅིག་ཡོད་ར། འོ་འདི་ཡག་པའི་གི་ཕྱོགས་ལ་ནི་སོ་སོའི་གི་ནུས་ཤུགས་དེ་བེད་སྤྱོད་བཏང་པ་ཡིན་ན། ཨ་ནི་ཡག་ག་དེ་འགྲུབ་པའི་གི་རེ་བ་ཆེན་པོ་ཡོད་རེད་ལབ་ཡ་དེ་ར། བྱས་ཙང་ང་རང་གཉིས་ཀྱི་བསམ་ཡས་དེ་ད་ལྟ་བོད་རྒྱལ་ཁབ་ཀྱི་རང་བཙན་དེ་མྱུར་དུ་ཐོབ་ཀྱི་རེད་ལབ་ཡ་དེ་སྐད་ཆ་དེ་རེད། ད་དེ་ཐོབ་ཀྱི་རེད་ལབ་ཡ་དེ་ལ་ཨ་ནི་ཐབས་ལམ་མ་འདྲ་མ་འདྲ་ཅིག་ཡོད་རེད་ར། ཡིན་ན་ཡང་དང་པོ་ཉིད་ལ་འགོ་བཙུགས་ཡ་དེ་སོ་སོའི་གི་ཀླད་པ་ནང་ལོགས་འགོ་བཙུགས་དགོས་ཀྱི་རེད། སོ་སོའི་གི་བསམ་བློ་བཏང་སྟངས་ལ་རག་ལས་དགོས་རེད་ར། སོ་སོའི་གི་སེམས་པ་ནང་ལོགས་ལ་ཡོང་གི་མ་རེད་མ་རེད་ལབ་ནི་བེད། ཨིན་སྐད་ནང་ཞུས་པ་ན་ནེ་ག་ཊིབ་ཊོན་དེ་རྐྱང་རྐྱང་ཅིག་བསམ་བློ་བཏང་བསྡད་པ་ཡིན་ན། ཨ་ནི་འདི་བསམ་བློ་བཏང་རྒྱུ་དེ་རང་བཞིན་གྱིས་འགྲུབ་པ་འདྲ་བོ་ཅིག་ཆགས་ནས་ཨ་ནི་མ་ཡོང་ཡ་འདྲ་བོ་འདྲ་ཆགས་ཀྱི་ཡོད་རེད་བ། ད་སོ་སོའི་གི་བསམ་བློ་བཏང་སྟངས་དེ་ལ་ཡོང་གི་རེད་ལབ་ནི་པོ་སི་ཊིབ་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་དོན་དག་འདི་འགྲུབ་ཀྱི་རེད་ལབ་ཡ་དེར། ད་འདི་ལབ་དུས་ཙམ་པ་ལ་བོད་རང་བཙན་འདི་མྱུར་དུ་ཐོབ་ཀྱི་རེད་ལབ་ཡ་ཅིག་ཡོད་ར། ཨ་ནི་ད་ལྟ་ཨིན་སྐད་ནང་ལོགས་ལ་ཐ་སྙད་ཅིག་ཡོད་རེད། ཨ་ནི། How do you say this? Self prophesizing, self Ah, I know what you mean. Yeah. The term. Yeah, I forgot the term. Self-prophesization. Self-fulfilling prophecy ལབ་ཡ་ཅིག་ཡོད་རེད་ར། པྲོ་ཕེ་སི་ལབ་ཡ་དེ་སྤྱིར་བཏང་ནས་ལུང་བསྟན་ལབ་ཀྱི་ཡོད་ར། ཨ་ནི་ད་ལྟ་self fulfilling prophecy ལབ་ཡ་དེ་སོ་སོའི་རང་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཨ་ནི་བྱུང་བ་ལབ་ཡ་དེ་ལ་self fulfilling prophecy ལབ་ཡ་ཞིག་འདུག་བྱས་ཙང་མིའི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་དེ་ཐང་པོ་མེད་པ་ཡིན་ན། ཨ་ནི་སོ་སོའི་གི་བསམ་བློ་བཏང་སྟངས་དེ་ཁོ་རང་ནས་ག་དུས་ཡིན་ནའི་སྡུག་ཅག་གི་ཕྱོགས་ལ་བསམ་བློ་རྐྱང་རྐྱང་བཏང་བསྡད་ཙང་དངོས་གནས་བྱས་ན་སྡུག་ཅག་བྱུང་དགོས་མེད་ནའི་རང་བཞིན་གྱིས་བྱུང་བསྡད་ཡ་འདྲ་བོ་འདྲ་འདུག་འོ་དེ་ནང་བཞིན་སོ་སོའི་གི་བསམ་བློ་ཡག་ཕྱོགས་ཐོག་ལ་བཏང་བསྡད་པ་ཡིན་ན། ཨ་ནི་ཡག་པོ་དེ་སྒྲུབ་ཐུབ་ཡས་ཀྱི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད་ལབ་ཡ་དེ་ཡིན། ད་ད་ལྟ་མེ་ནི་ཕེ་སི་ཊེ་ཤན་ལབ་ཡ་དེ་ཨ་ནི་ཐ་སྙད་དེ་ཐོག་ལ་ཁྱུག་ཅིག་འགྲེལ་བཤད་རྒྱག་ན་འོ་དེ་རེད་ཞུ་ཡ་ཡིན་པ། So. So, is manifestation real or just a psychological trick to focus our minds? Now, I like to believe that manifestation is real, but at the same time, manifestation is also psychological tricks, because whatever you set your mind to, you can achieve. Everything which you can think of, possibly, you can actually achieve that. Yeah, sure. And everything a human mind has ever thought about, like, let's say back then when there was no light, you know, there was one person who thought maybe there will be electrical light at some point. And it might have seemed completely, like, fantasy-like for the people living back then during that time. But if you have the belief in something, you can imagine something, then it can actually happen. And that's a big law of manifestation. And another law is the law of correspondence, meaning that if you correspond to a specific topic, if it's positive, you interact with it mentally and you imagine things, you will attract that as well. Same with the negative, like my amma said, if you think about negative things, negative things will happen. It's as simple as if you walk on the street and you are scared you will step over something or fall, and you think about it, you think about it, you walk, you will fall. It will actually happen, right? Small little things like that do happen. And when it comes to that, we have the third question, which is, can desire block manifestation by creating resistance? What do you have to say about that? Shall I? So, can desire block manifestation by creating resistance? If you try to manifest something in your life and you have doubt and fear about it, meaning that you are not 100% sure in your heart about it, you're questioning it, will this really happen? Will it be, is that even possible? Stuff like that. This doubt creates resistance because it basically teaches your mind, no, it can't happen because I am doubting it. You have to be actually sure about it, 100% sure about it. Yeah. Okay. འདི་ཐོག་ལ་ད་ལྟ་ས་ག་ཟླ་བ་དང་འབྲེལ་བ་ཐོག་ནས་སྐད་ཆ་ཅིག་དེ་ཅིག་བཤད་འདོད་བྱུང་སོང་ར། ད་ང་རང་ཉིད་ཀྱི་ལབ་པའི་དེ་ག་རེ་མོ་ག་རེ་ཡིན་པ་ཡིན་ནའི་ད་ལྟ་འགོ་བཙུགས་ཡས་དེ་ཚང་མ་ལོ་སོ་སོའི་གི་ཀླད་པ་ནང་ལ་འགོ་བཙུགས་དགོས་རེད། Everything begins here. ར། བསམ་བློ་བཏང་སྟངས་ཀྱི་ཐོག་ནས་རེད་ལབ་དགོས། ད་ལས་ཀ་ཡག་སྡུག་ག་རེ་བྱས་པ་ཡིན་ནའི་བསམ་བློ་བཏང་སྟངས་ཀྱི་ཐོག་ནས་འགོ་བཙུགས་དགོས་རེད། དེ་ལ་བསམ་བློ་མ་བཏང་ཡས་ཅིག་སོ་སོའི་གི་ལག་ལེན་བཏང་ཐུབ་མ་རེད་བ། འོ་འདི་ལབ་དགོས་ར། ད་ད་ལྟ་ས་ག་ཟླ་བ་དང་འབྲེལ་བ་དེ་ལབ་ཡས་དེ་དེ་ས་ག་ཟླ་བ་ཐོག་ནས་བྱས་པ་ཡིན་ན་ཨ་ནི་ང་ཚོ་ཅིག་དགེ་བ་གཅིག་བྱས་པ་ཡིན་ན་དགེ་བ་འབུམ་ལ་འགྱུར་གྱི་རེད་ལབ་ཡས་ཅིག་ཡོད་ར། ཨ་ནི་སྡུག་ཅག་གཅིག་བྱས་པ་ཡིན་ན་སྡུག་ཅག་འབུམ་ལ་འགྱུར་གྱི་རེད་ལབ་ཡས་ཅིག་ཡོད་ར། ད་དེ་ཡི་བསམ་བློ་བཏང་སྟངས་ལ་རག་ལས་དགོས་ར། ཕྱོགས་གཅིག་ནས་ཆོས་ཕྱོགས་ཐོག་ནས་རེད། ཕྱོགས་གཉིས་པ་ཐོག་ནས་ཚན་རིག་པ་གི་ཐོག་ནས་བྱས་པ་ཡིན་ན། ཨ་ནི་སོ་སོའི་གི་དངོས་གནས་ངས་ད་རིང་དགེ་བ་ཅིག་བྱེད་ཀྱི་ཡོད་ཟེར་ར། ད་དེ་དགེ་བ་འབུམ་ལ་འགྱུར་བ་ཤོག་ད་དཔེར་ན་ཆ་བཞག་ན་སོ་སོའི་གི་མི་གཅིག་ལ་རོགས་པ་བྱས་པ་ཡིན་ན་ར། ད་རོགས་པ་བྱེད་རྒྱུ་གི་དགེ་བ་དེ་ཨ་ནི་དགེ་བ་འབུམ་ལ་འགྱུར་བ་ཤོག་ལབ་ནས་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཨ་ནི་སོ་སོའི་མི་གཅིག་ལ་རོགས་པ་བྱེད་རྒྱུ་དེ་གི་མི་འབུམ་ལ་ཨ་ནི་ཕན་ཐོགས་ཡོང་བ་ཤོག་ཟེར་བ་ཅིག་བསམ་བློ་བཏང་པ་ཡིན་ན་ཨ་ནི་དེ་མེ་ནི་ཕེསི་བྱེད་ཐུབ་ཀྱི་རེད། ཡག་པོ་བྱེད་ར། ད་ད་ལྟ་ཞེད་སྣང་དང་ཅིག་ལས་ཤི་དུ་བ་དེ་གི་སོ་སོའི་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཨ་ནི་ལས་ཀ་ཅིག་སྒྲུབ་མ་ཐུབ་པ་བཟོ་ཡ་ཅིག་འདུག་ཨ། དེ་ག་འདྲ་རེད་ལབ་པ་ཡིན་ན་ཆབ་སྲིད་ཀྱི་ཐོག་ནས་བྱས་པ་ཡིན་ན། ཨ་ནི་ང་ཚོ་ད་ལྟ་སེམས་པ་ནང་ལོགས་ལ་དངངས་སྐྲག་དེ་ཚོ་བཟོས། ཨ་ནི་ཞེད་སྣང་སྐྱེ། རྒྱ་མི་སྟོབས་ཆེན་པོ་རེད་ལབ་ཡ་དང་ཨ་ནི་རྒྱ་མི་མཉམ་དུ་ཡོང་གི་མ་རེད། ཨ་ནི་ག་རེ་ལབ་དགོས་རེད། བོད་དེ་རྒྱ་ཡི་འོག་ནས་ཐར་གྱི་མ་རེད་དང་དེ་འདྲས་ཀྱི་སྐད་ཆ་དེ་ཚོ་སོ་སོའི་གི་སེམས་ལ་ད་མང་པོ་ཅིག་ལབ་བསྡད། འདི་ལབ་དུས་སོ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 ་ཆུང་ཆུང་བཟོས། ཨ་ནི་གཞན་པ་དེ་ཆེན་པོ་བཟོས། དེ་འདྲས་བྱས་ནས་རང་གིས་རང་མར་ལྷུང་བཅུག་པ་ལབ་ཤི་དུ་བ། སོ་སོའི་གི་དོན་དག་དེ་སོ་སོ་རང་གིས་སྒྲུབ་མ་ཐུབ་ཡས་ཀྱི་ཨ་ནི་སེམས་ཁམས་ཐོག་ནས་ལས་ཀ་བྱེད་པ་ལབ་ཡས་དེ་ཨ་ནི་མེ་ནི་ཕེསི་ཊེ་ཤན་ལབ་ཡས་དེ་ཐོག་ནས་ག་ལབ་དགོས་རེད། རེ་སིས་ཊེན་སི་ལབ་ཡས་བྱེད་དོ། སོ་སོ་ལ་དགོས་ཡ་དེ་ཨ་ནི་བྱུང་མ་ཐུབ་པ་བཟོ་ཡ་དེ་ལབ་དགོས་རེད། Yeah. Yeah, I agree. And especially when it comes to multiple human beings who each have their own vibration, if multiple people have all a collective high vibration, it all adds up. It's a lot of energy. And if a whole nation believes in the freedom of a country, imagine what kind of energy that brings up. Yeah, yeah. འོ་འདི་ཧ་ལས་ཀྱི་གལ་ཆེན་པོ་རེད་ར། ད་ང་ཚོ་དཔེར་ན་ཆ་བཞག་པ་ན་ཆོས་ཕྱོགས་ཐོག་ནས་བྱས་པ་ཡིན་ན་ཨ་ནི་དོན་དག་ཅིག་སྒྲུབ་ཡ་ལ་ང་ཚོ་མི་མང་པོ་ཅིག་གིས་མ་ཎི་འབུམ་དང་ས་ཡ་གི་ས་ཡ་ས་རོ་བྱེད་ལ་ནི་དེ་འདྲའི་གི་དུས་ཚོད་ཅིག་ཡོད་རེད་ར། ཨ་ཁུ། ཁ་པར་མེ་བཙུགས་རོགས། འོ་དེ་འདྲས་ཡོད་རེད་བ། དེ་ག་རེ་ལབ་དགོས་རེད། མི་མང་པོས་ཀྱིས་ཨ་ནི་དོ་སྣང་སྤྲད་ས་གཅིག་ལ་སྤྲད་ནས་མང་པོས་ཀྱིས་མཉམ་དུ་གི་ཐོག་ནས་ཨ་ནི་སྨོན་ལམ་རྒྱབ་ཡས་དང་ཨ་ནི་མན་ཏྲ་བསག་ཡས་དེ་ཚོ་ཡིན་ན་འདི་གི་ཐོག་ནས་དོན་དག་ཆེན་པོ་ཅིག་འགྲུབ་ཀྱི་རེད་ལབ་ཡས་ཡོད་ར། ད་ག་ནང་བཞིན་ང་རང་ཚོ་ད་ལྟ་བོད་ཀྱི་རྒྱལ་ཁབ་དོན་དག་ལ་ཨ་ནི་མི་རྐང་ཁ་ཤས་ཅིག་གིས་ང་ཚོ་ལ་ཡོང་གི་རེད། སྒྲུབ་ཐུབ་ཀྱི་རེད་དེ་བསམ་ཡས་ཙམ་མ་ཡིན་པ་ཨ་ནི་བོད་མི་ས་ཡ་6་གིས་ང་རང་ཚོས་ཀྱི་འཇོན་གྱི་རེད། ང་ཚོ་ལ་ནུས་པ་ཡོད་རེད་ལབ་ནི་མི་ས་ཡ་6་སེམས་པ་ས་ཡ་6་གིས་ཨ་ནི་པོ་སི་ཊིབ་ང་ཚོ་ལ་ཡོང་གི་རེད། འཇོན་གྱི་རེད་ལབ་ནི་སོ་སོ་སོའི་མཐར་སྐྱེལ་ནི་ཨ་ནི་ལས་ཀ་བྱེད་པ་ཡིན་ན། ད་མི་གཅིག་ལ་སོ་སོའི་སེམས་ཁམས་ཐོག་ནས་སོ་སོ་སོའི་གི་དོན་དག་སྒྲུབ་ཐུབ་ཀྱི་རེད། མི་ས་ཡ་6་གི་སེམས་ཁམས་ཀྱི་ཐོག་ནས་ད་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་ལས་ཀ་འདི་སྒྲུབ་ཐུབ་ཀྱི་རེད། ད་ལབ་ཡས་ད་གང་ལྟར་མང་ལྟར་དེ་ཚོ་ཚང་མ་ལོ་སོ་སོའི་གི་སེམས་པ་ལ་རག་ལས་ཀྱི་རེད་ལ། ད་ནང་པའི་ཆོས་ནང་ལོགས་ལ་འདི་རེད་བ། ང་ཚོའི་གི་ལས་ཀ་འདྲ་བོ་ག་རེ་བྱས་ཡིན་ནའི་དང་པོ་ཕྱི་ལ་མ་བལྟ་གོང་ནས་སོ་སོའི་གི་ནང་ལ་ལས་ཀ་དེ་བྱེད་དགོས་ཀྱི་ར། སོ་སོའི་གི་སེམས་ཁམས་ལ་ལས་ཀ་བྱེད་ཡ། སོ་སོའི་གི་ལུས་ལ་ལས་ཀ་བྱེད་ཡ་བྱེད་ནི་ཨ་ནི་སོ་སོ་སོ་ཧྲ་ཏག་ཏག་འདྲ་བོ་ཅིག་བྱུང་ན་ཨ་ནི་གཞན་ལ་ཕན་ཡ་ལབ་ཡ་དེ་ཆགས་ཀྱི་འདུག་ད་རྒྱལ་ཁབ་འདྲ་བོ་ཅིག་ཡིན་པ་ཡིན་ནའི་དང་པོ་ཉིད་ལ་སོ་སོའི་གི་མི་རིགས་ལ་དོ་སྣང་བྱེད། སོ་སོའི་གི་ཁལ་ཅར་ལབ་ར་རིག་གཞུང་ལ་དོ་སྣང་བྱེད་ཡ། སོ་སོའི་གི་ཐོག་ལ་དོ་སྣང་བྱེད་པ་ཡིན་ན་སོ་སོ་ཧྲ་ཏག་ཏག་ཆགས་ན་གཞན་ལ་ཕན་ཐོགས་ཡ་གི་ནུས་པ་ཆེ་ཡོད་རེད། ནང་མི་འདྲ་བོ་ཅིག་ཡིན་པ་ཡིན་ནའི་དང་པོ་ཉིད་ལ་སོ་སོའི་གི་སྤུ་གུ་ལ་སློབ་སྦྱོང་ཡག་པོ་སྤྲད་ཡ། སོ་སོའི་གི་སྤུ་གུ་ལ་ཤེས་ཡོན་དང་སྤྱོད་ལམ་ཡག་པོ་དེ་ཚོ་བསླབ་ཡ། དེ་འདྲའི་བྱས་ནས་སོ་སོའི་གི་ནང་ལོགས་ལ་དཀའ་ངལ་དེ་མེད་པ་བཟོས་པ་ཡིན་ན། ཨ་ནི་སོ་སོ་ལ་ཨ་ནི་ནང་མི་གཞན་པ་ལ་རོགས་པ་བྱེད་ཀྱི་ཨ་ནི་ནུས་པ་དེ་ཐོན་གྱི་རེད་ལབ་ཡིན་པ། ད་འདི་ལབ་དུས་ཙམ་པ་ལ་རྒྱ་མི་གུང་ཁྲན་ཏང་འདི་ཁོ་རང་ཚོ་མི་འབོར་མང་པོ་ཡོད་རེད། ཨ་ནི་ཞེ་པོ་ཅིག་ག་རེ་ལབ་དགོས་རེད། ཤུགས་ཆེན་པོ་ཞེ་པོ་ཅིག་ཡོད་མདོག་མདོག་བྱེད་ཀྱི་ཡོད་རེད། ག་རེ་བྱས་ནས་རེད་ལབ་ན། ཨ་ནི་ཁོ་རང་ཚོའི་གི་སྡུག་ཅག་བྱུང་རྒྱུ་ཚང་མ་ལོ་སྦས་བཞག་གི་ཡོད་རེད། ད་རྒྱ་ནག་འདྲ་བོ་ཅིག་ཡིན་པ་ཡིན་ན། སོ་སོའི་གི་རྒྱལ་ཁབ་ནང་ལོགས་ལ་རུལ་བསྡད་རྒྱུ་དེ་ཚོ་ཕྱི་ལ་སྟོན་ཆོག་མ་རེད་བ། ཁོ་ཚོ་ལ་མི་ཌི་ཡ་གི་ཕི་རི་ཌམ་དེ་ཡོད་མ་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ལ། ང་ཚོ་འདྲ་བོ་ཅིག་གིས་རྒྱ་ནག་ལ་རོགས་པ་བྱེད་དགོས་རེད། གཞན་ལ་ཕན་ཡ་རང་ལ་ཕན་ཡ་ལབ་ཡ་དེ་དེ་འདྲས་ཀྱི་བསམ་བློ་དེ་དངོས་གནས་ཀྱི་དོན་དག་དེ་སྒྲུབ་སྙིང་བྲོ་གི་འདུག་ན། དང་པོ་ཉིད་ལ་སོ་སོ་རང་ལ་ཕན་དགོས་ཀྱི་རེད། སོ་སོ་ལ་ཧྲ་ཏག་ཏག་ཡོད་པ་ཡིན་ན་ཨ་ནི་རྒྱ་མི་གུང་ཁྲན་ཏང་གི་མི་ཡོད་རྒྱུ་དངོས་གནས་ཉམ་ཆུང་དཀའ་ལས་འཕྲད་རྒྱུ་དེ་ཚོ་ལ་ནི་ག་ལ་ཕན་ཐོགས་ཡ་གི་བེད་སྤྱོད་ཡག་ག་ཡོད་རེད་ལབ་ཡིན་ར། ག་ཅི་ལབ་ན་རྒྱ་མི་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་རྒྱལ་ཁབ་ཅིག་ཡོད་དེ་ཡོད་རེད། ཁོ་རང་ཚོ་རང་བཙན་ཅན་གྱི་རྒྱལ་ཁབ་ཅིག་རེད། ཁོ་རང་ཚོ་ལ་ས་ཆ་ཉུང་དྲགས་པའི་གི་དཀའ་ངལ་ཡོད་མ་རེད། མི་འབོར་ཉུང་དྲགས་པའི་གི་དཀའ་ངལ་ཡོད་མ་རེད། ད་རྒྱུ་དཔལ་འབྱོར་ཞེ་པོ་ཅིག་ཡོད་ལབ་ནས་འཛམ་བུ་གླིང་ལ་ངོམ་བསྡད་ཀྱི་ཡོད་རེད། ད་དེ་ལ་དངོས་གནས་བརྩིས་པ་ཡིན་ན་ཁོ་རང་ཚོ་རྒྱུ་དཔལ་འབྱོར་གྱི་དཀའ་ངལ་དེ་ཡོད་མ་རེད། ད་ང་ཚོས་ཀྱི་རྒྱ་ནག་ལ་ཕན་པ་ལབ་ན་ག་རེ་ཕན་ཐོགས་དགོས་ཀྱི་ཡོད་རེད། ཕན་ཐོགས་དགོས་ཡ་གི་ག་རེ་འདུག་སོ་སོའི་གི་སྤུ་གུ་དང་སོ་སོའི་གི་ཕ་མ་སྤུན་ཀྱག་དང་མི་རིགས་ཀྱི་ཐོབ་ཐང་འདི་འཕྲོག་ནས་ཨ་ནི་མི་རིགས་གཞན་པ་ཡོད་རྒྱུ་ཅིག་ལ་སྤྲད་ཀྱི་ཡིན་ལབ་ན་ད་དེའི་སྐད་ཆ་དེ་ཆོ་མེད་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། བྱས་ཙང་སེམས་ཁམས་ཐོག་ནས་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། ཚན་རིག་པ་གི་ཐོག་ནས་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ར། དང་པོ་ཉིད་ལ་སོ་སོ་ལ་མེད་པ་ཅིག་ལ་གཞན་ལ་ག་རེ་སྤྲད་ཡོད་རེད། སོ་སོ་མེད་པ་ཅིག་གཞན་ལ་སྤྲད་ཡ་དེ་ཡང་འཕྲོག་ས་དེ་སོ་སོའི་རྩ་ནས་འཕྲོག་ནས་གཞན་པ་ལ་སྤྲད་དགོས་ར། འདི་ཡིས་ད་ལྟ་ས་ག་ཟླ་བའི་གི་དུས་ཚོད་དེ་ལ་ཆོས་ཕྱོགས་ཐོག་ནས་བསམ་བློ་བཏང་པ་ཡིན་ན། བསམ་བློ་དེ་འདྲའི་བཏང་མཁན་དེ་ཚོ་སྡིག་པ་ཧ་ལས་པའི་གི་ཆེན་པོ་རེད། ད་སྡིག་པ་གཅིག་དེ་སེམས་ཁམས་ནང་ལོགས་ལ་སྡིག་པ་གཅིག་དེ་སྡིག་པ་འབུམ་ལ་འགྱུར་གྱི་རེད་ལབ་ཡིན། ད་ཡང་རང་བཙན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་སོ་སོའི་གི་མི་རིགས་སོ་སོའི་གི་རྒྱལ་ཁབ་ལ་ནི་བསམ་བློ་བཏང་པ་ཡིན་ན་ཨ་ནི་དེ་དགེ་བ་གཅིག་དེ་དགེ་བ་འབུམ་ལ་འགྲུབ་ཀྱི་རེད་ཞུ་ཡིན། What else? Well, so frequency also creates, frequency and vibration creates matter. You can tell that if you use water and you play a specific frequency with a specific gadget, the water will form in different ways. And this is like one of the laws of the universe. And I think it was Nikola Tesla, he always said, if you want to know the secrets of the universe, think in terms of frequency and vibration. And he was well aware of how vibration and frequency can do immense things, such as attracting the desired reality you want to have. ཡ། ད་ཕི་རི་ཀུན་སི་ལབ་ཡ་དེ་བོད་སྐད་ཀྱི་ཐ་སྙད་ལ་ག་རེ་ལབ་ཡོད་ན་ངས་ཧ་གོ་མ་སོང་། ཡིན་ནའི་ད་དཔེ་ཆུང་ཆུང་ཅིག་བཞག་པ་བྱས་ན་ད་རུམ་ཆེན་པོ་ཅིག་ནང་ལོགས་ལ་མི་མང་པོ་ཅིག་འཛོམས་ནས་བསྡད་ཡོད་རེད་ར། ད་དེ་ནང་ལོགས་ལ་མི་གཅིག་ཐོབ་ཐོབ་ལ་སླེབས་ནས་ཨ་ནི་ཚང་མས་ཀྱི་སེམས་ཁམས་ལ་ག་འདྲ་སླེབས་ཀྱི་འདུག་ཨོ། སྐྱིད་པ་ལ་ཡག་ག་ལ་བླ་མ་བླ་ཆེན་དེ་ཚོ་ཕེབས་ཡ་དང་དངོས་གནས་དགེ་འདུན་རིན་པོ་ཆེ་དང་ཆོས་བརྒྱུད་སྤྱི་འཐུས་རྣམ་པ་དང་རང་བཙན་འཐབ་རྩོད་པ་རྣམས་ཕེབས་དུས་ཙམ་པ་ལ་ཨ་ནི་སེམས་ལ་བསམ་བློ་ཁོ་ར་ཚོར་བ་ཁོ་ར་ལོགས་ཀ་ཅིག་འདུག་ཨ། ག་རེ་བྱས་ལབ་ན་མི་ཕེབས་མཁན་དེ་ཚོས་ཀྱིས་དྲང་བདེན་ལ་དགའ་མཁན་གྱི་ཐོག་ནས་དགའ་པོ་ཡོད་པའི་གི་རྣམ་པ་ཐོག་ནས་ཕེབས་དུས་ཙམ་པ་ལ་ཨ་ནི་རང་བཞིན་གྱི་པོ་སི་ཊིབ་ཕི་རི་ཀུན་སི་དངོས་གནས་ཀྱི་ག་ལབ་དགོས་རེད། སོ་སོའི་གི་ལག་པ་མ་འཆང་པ་ཡིན་ནའི་ཁོ་རང་ཚོའི་གི་ཨེ་ནར་ཇི་དེ་ཁོ་རང་པོ་སི་ཊིབ་ཡིན་དུས་རང་བཞིན་གྱི་ཡག་པོ་ཅིག་ཁྱབ་བསྡད་ཡ་ཅིག་འདུག་ད་རྣམ་པ་ཚོས་དོ་སྣང་བྱུང་ཡོད་ཀྱི་རེད། ཁ་ཤས་གུ་རུབ་ཅིག་ནང་ལོགས་ལ་འདུག་ལྷོད་ལྷོད་བྱས་སྐད་ཆ་བཤད་བསྡད་དུས་ཕར་ཕྱོགས་མི་ངན་གཅིག་དེ་ཚོ་སླེབས་དུས་ཙམ་པ་ལ་ཨ་ནི་གུ་རུབ་དེ་ནང་ལོགས་མི་དེ་ཚོ་ནེ་གེ་ཊིབ་ཨེ་ནར་ཇི་དེ་ཚུར་སླེབས་ནས་ནེ་གེ་ཊིབ་ཕི་རི་ཀུན་སི་ར་ཨ་ནི་སེམས་པ་སྐྱིད་པོ་མེད་པ་དེ་བུ་སུ་དོག་པོ་ཆགས་ཡ་ཞེ་མེར་རྒྱབ་ཡ་དང་དེ་འདྲས་ཆགས་ཡ་ཞིག་འདུག་འོ་འདི་ནེ་གེ་ཊིབ་ཕི་རི་ཀུན་སི་རེད་ར། བྱས་ཙང་ད་ལྟ་འཛམ་བུ་གླིང་ནང་ལོགས་ལ་གྲུབ་ཡ་ད་ད་ལྟ་ང་ཚོའི་གི་ཚན་རིག་པ་ནང་ལོགས་ནས་ད་མི་འདས་གྲོངས་ཕྱིན་ཚར་བའི་གི་ཚན་རིག་པ་གཅིག་དེ་ནི་ཁོ་ལཱས་ཊེ་སི་ལ་ལབ་ཡ་དེ་རེད་ར། ཁོ་འདྲ་བོ་བྱས་ན་ཁོའི་གི་བཀའ་དྲིན་ལ་ལྟ་ནས་ད་ལྟ་ང་རང་ཚོའི་གི་ཚན་རིག་པ་གིས་བཟོས་བཞག་པའི་གི་ཅ་ལག་མང་པོ་ཅིག་བེད་སྤྱོད་བཏང་དགོས་ར། ཁོ་འདྲ་བོ་བྱས་པ་ཡིན་ན་ཁོའི་གི་དངོས་གནས་སྔོན་མ་ག་རེ་འདི་བྱས་ཡོད་རེད། ཁོ་རང་གི་ལས་ཀ་ནང་ལོགས་ནས་སྒྲུབ་ཡས་གལ་ཆེན་པོ་གཅིག་དེ་ཨ་ནི་ཆུ་གི་ཐོག་ནས་དང་ཨ་ནི་གློག་གི་ག་ལབ་དགོས་རེད། གློག་ལབ་ཡ་ཅིག་ཡོད་ར། ད་ཨི་ལེག་ཊི་རི་སི་ཊི་དེ་ཚོ་ཚང་མ་ལོ་འཛམ་བུ་གླིང་རྒྱལ་ཡོངས་ལ་དངུལ་སྤྲད་དགོས་མེད་པ་ཐོག་ནས་ཧྥི་རི་ལ་བེད་སྤྱོད་བཏང་ཡ་ཡོད་རྒྱུ་གི་ད་ཁོའི་གི་ཐོག་ནས་བཟོས་བཞག་ཡོད་རེད་ར། ཡིན་ན་ཡང་ཁོ་འདྲ་བོ་འདྲ་མི་སྤུས་དག་པོ་དེ་ཚོ་ཡོད་པ་ཡིན་ན་ཨ་ནི་འདྲེ་དེ་ཚོ་ལངས་ནས་ཨ་ནི་མི་དེ་ཚོ་མེད་པ་བཟོས་ཤག་ད་སོ་ནི་ཁོ་ལཱས་ཊེ་སི་ལ་ལབ་ཡ་དེ་མི་དངོས་གནས་ཁོ་འདྲ་བོ་ཅིག་གི་བཏོན་བཞག་པའི་གི་ལས་ཀ་དེ་ཨ་ནི་མི་ངན་ཁ་ཤས་ཅིག་གིས་བཀག་མེད་ན་ང་རང་ཚོ་ད་ལྟ་འཛམ་བུ་གླིང་ནང་ལོགས་ལ་མི་བི་ལི་ཡན་8་ཟིན་རོགས་ཡོད་རྒྱུ་ཚང་མས་ཀྱི་གློག་ལ་རིན་པ་སྤྲད་དགོས་མེད་པ་ཐོག་ནས་བེད་སྤྱོད་བཏང་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད། ཡིན་ནའི་ཁོ་འདྲ་བོ་ཅིག་ཡིན་ན་བསད་བཞག་པ་རེད་ར། ད་དེ་བསད་མཁན་དེ་ནེ་གེ་ཊིབ་ཕི་རི་ཀུན་སི་གི་ཆགས་ཀྱི་ཡོད་ར། ད། What did I want to say actually? གང་ལྟར་མ་ལྟར་འཛམ་བུ་གླིང་ནང་ལོགས་ལ་བྱུང་ཡས་དེ་ད་ཆོས་ཕྱོགས་ཐོག་ནས་རེད། ཚན་རིག་པ་གི་ཐོག་ནས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་གོང་ས་མཆོག་གིས་གསུང་གི་འདུག་བ། ཨ་ནི་ནང་པའི་ཆོས་དང་ཚན་རིག་པ་དེ་མཉམ་དུ་མཉམ་དུ་འགྲོ་དགོས་རེད་ལབ་ཡས་དེ་རེད་བ། དེ་དངོས་གནས་ཁོ་ར་བདེན་པ་རེད། ད་ག་ཅི་ལབ་ན་སོ་སོའི་ནང་པའི་ཆོས་ལ་ག་ལ་གང་འཚམ་ཅིག་དོ་སྣང་ཅིག་བྱེད་རེད་བ། ཨ་ནི་ཚན་རིག་པ་ནས་དོ་སྣང་བྱེད། ཚན་རིག་པ་མ་འདྲ་མ་འདྲ་ཡོད་རེད་འཛམ་གླིང་ནང་། ཁོང་ཚོའི་གི་ལས་ཀ་བྱེད་སྟངས་ལ་དོ་སྣང་བྱེད། ཁོང་ཚོའི་གི་དེབ་བྲིས་སྐྱོར་དང་ཁོ་རང་ཚོའི་གི་ཐི་ཨོ་རི་དང་ཅིག་ཡོད་ར། དེ་ཚོ་མང་པོ་ཅིག་ཀློག་པ་ཡིན་ན་དཔེ་འདྲ་བོ་འདྲ་བོ་བྱས་ནས་འགྲོ་གི་ཡོད་རེད་ད། ད་གཅིག་གི་ཡག་ག་ཡོད་པ་ད་ཡོད་པ་བཟོ་འདྲ་ཅིག་མཚམས་མཚམས་ཚན་རིག་པ་ཏོག་ཙམ་ཡག་ག་ཡོད་རྒྱུ་འདྲ་བོ། མཚམས་མཚམས་ཡང་ནང་པའི་ཆོས་དེ་ཡག་ག་ཡོད་རྒྱུ་འདྲ་བོ་ཅིག་འདུག་སེ་འགྲན་བསྡུར་འདུག་གི་འདུག་གི་བྱས་ནས་དངོས་གནས་ཀྱི་ཕར་ཚུར་གསོད་རེས་བཏང་ཡས་ཀྱི་འགྲན་བསྡུར་མེད་པ་བྱས་ར། དངོས་གནས་ཀྱི་སོ་སོ་ཡར་རྒྱས་བཏང་ཡས་ཀྱི་ཐོག་ནས་འགྲན་བསྡུར་འདུག་གི་འདུག་གི་བྱས་པ་ཡིན་ན་ཨ་ནི་ནང་པའི་ཆོས་དང་ཚན་རིག་པ་དེ་དངོས་གནས་ཀྱི་ཡག་པོ་བྱས་མཉམ་དུ་འགྲོ་གི་འདུག་ལབ་ཡིན་པ། ད་དཔེར་ན་ཆ་བཞག་པ་ཡིན་ན་དེང་སང་གི་དུས་ཚོད་ལ་ཀོན་ཊམ་ཕི་སིག་སི་ལབ་ཡས་ཅིག་ཡོད་ར། འོ་ཀོན་ཊམ་ཕི་སིག་སི་ལབ་ནི་ནང་པའི་ཆོས་ཐོག་ནས་ད་སྔོན་མ་ད་ལོ་2500་སྔོན་ནས་ཕྱིན་ནས་ང་རང་ཚོ་གི་སངས་རྒྱས་ཤཱཀྱ་ཐུབ་པ་གི་དུས་ཚོད་ནས་ཕྱིན་ནས་མར་ཧ་གོ་འགྲོ་གི་ཡོད་ར། ཀོན་ཊམ་ཕི་སིག་སི་ཐོག་ལ་ད་ད་ལྟའི་གི་དུས་ཚོད་ལ་ང་ཚོའི་རིན་པོ་ཆེ་མང་པོ་ཅིག་གིས་དེའི་ཐོག་ལ་བཀའ་མོལ་གནང་གི་ཡོད་རེད། ང་རང་གི་ཧ་གོ་ས་ལ་དམིགས་བསལ་གྱི་མི་འགྱུར་རིན་པོ་ཆེ་གིས་ཀོན་ཊམ་ཕི་སིག་སི་ཐོག་ལ་བཀའ་མོལ་མང་པོ་ཅིག་གནང་སོང་ར། ཨ་ནི་དེ་ལ་ལྟ་དུས་ཙམ་པ་ལ་དངོས་གནས་ ནང་པའི་ཆོས་དང་ཚན་རིག་དེ་གཉིས་མཉམ་དུ་འགྲོ་གི་ཡོད་དུས། ནང་པའི་ཆོས་ནང་ལོགས་ལ་སེམས་པའི་གི་ཐོག་ནས་འཛམ་བུ་གླིང་ནང་ལོགས་ལ་དགོས་ཡ་གི་བསམ་བློ་འཁོར་བ་ཚང་མ་ལོ་སྒྲུབ་ཐུབ་ཡ་ལབ་ཅིག་ཡོད་རེད་བ། འོ་འདི་ཨ་ནི་ཚན་རིག་པ་གི་ཐོག་ནས་དེང་སང་ཉམས་ཞིབ་མང་པོ་བྱས་ནས་བསམ་བློ་འཁོར་བ་དེ་ཚོ་ཚང་མ་སྒྲུབ་ཐུབ་ཡ་ལབ་ཡ་དེ་བཟོ་དགོས་རེད་ལབ་ཡ་དེ་རེད་བ། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ལ་ང་རང་ཚོ་ཨ་ནི་བོད་དེ་རྒྱ་གི་འོག་ལ་ཤོར་ཡོད་རེད། རྒྱ་མི་དམར་ཤོག་གཞུང་གིས་ཨ་ནི་བོད་དེ་བཙན་དབང་གི་ཐོག་ནས་ཟ་ཡོད་རེད་ར། ཡིན་པ་ཡིན་ན་ཡང་ང་རང་ཚོས་ཀྱི་བོད་རང་བཙན་འདི་ཚུར་ལ་རང་འཇགས་ལེན་ཡ་ཐོག་ལ་ཨ་ནི་སེམས་ཁམས་ཀྱི་ཐོག་ནས་དང་པོ་ཉིད་ལ་དཀའ་ལས་ཅིག་བརྒྱབ། ཨ་ནི་ཧྥི་རི་ཀུན་སི་གི་ཐོག་ནས་ཀོན་ཊམ་ཕི་སིག་སི་གི་ཐོག་ནས་དཀའ་ལས་བརྒྱབ་པ་ཡིན་ན་ཨ་ནི་འདི་ཡོང་མ་སྲིད་ཡ་ཅིག་མ་རེད། བྱས་ཙང་དང་པོ་ཉིད་ལ་ང་ཚོའི་སེམས་པ་ལ་ལས་ཀ་བྱེད་དགོས་ཀྱི་རེད། ད་ད་ལྟ་ས་ག་ཟླ་བ་ར། ས་ག་ཟླ་བ་ལབ་དུས་ཆོས་ཕྱོགས་ཀྱི་ཐོག་ནས་ཅིག་ཆགས་ཀྱི་རེད། ད་འདི་ཡིན་དུས་ཙམ་པ་ལ་ནང་པའི་ཆོས་ཐོག་ནས་ག་རེ་ལབ་དགོས་རེད། འགྲོ་བ་རིགས་དྲུག་སེམས་ཅན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཚང་མ་ལོ་སངས་རྒྱས་གོ་འཕང་ཐོབ་པའི་གི་ནུས་པ་ཡོད་ལབ་དགོས་ར། གལ་སྲིད་སངས་རྒྱས་གོ་འཕང་ཐོབ་ཡ་ལབ་ཡ་དེ་ཐག་རིང་པོ་ཞེ་པོ་རེད། སྐྱེ་བ་མང་པོའི་གི་ལས་ཀ་བྱེད་དགོས་ཀྱི་རེད་ར། ཡིན་ན་མི་ལ་རས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་ལ་ད་དེ་དཀོན་པོ་ཞེ་པོ་རེད་ར། ཡིན་ན་ཡང་ལས་ཀ་མང་པོ་ཞེ་པོ་ཅིག་བྱེད་དགོས་ཡོད་དུས། སེམས་པའི་གི་ཐོག་ནས་ལས་ཀ་མང་པོ་ཞེ་པོ་ཅིག་བྱེད་དགོས་ཡོད་དུས། དེ་འདྲའི་སྒྲུབ་ཡ་ལ་ང་ཚོས་ཀྱི་ངོས་འཛིན་བྱེད་ཁས་ལེན་བྱེད་ཀྱི་ཡོད་ན། ཨ་ནི་བོད་རང་བཙན་འདི་སྒྲུབ་ཐུབ་ཀྱི་རེད་ལབ་ཡ་དེ་ལ་ང་ཚོས་ཀྱི་ཁས་ལེན་ག་རེ་བྱས་ནས་བྱེད་ཐུབ་ཀྱི་མ་རེད། འདི་གི་ཐོག་ལ་ལས་ཀ་ཚང་མ་ལོ་དང་པོ་ཉིད་ལ་སོ་སོའི་གི་སེམས་པ་ལ་ལས་ཀ་བྱེད་དགོས་རེད། སོ་སོའི་གི་སེམས་ཁམས་ལ་ལས་ཀ་བྱེད་དགོས་རེད་ཞུ་ཡ་ཡིན། I mean, there's also མི་རྟག་པ, right? So, impermanence, མི་རྟག་པ, yeah. So the occupation of Tibet, it also includes the law of མི་རྟག་པ. It's not gonna be forever. Sooner or later, it will dissolve this occupation, because you have to think about it in a way where if the vibration of a nation is freedom, the vibration of freedom, no occupation can keep it together. Yep. It doesn't work like that. Yep. And I like to think of it as the butterfly effect, because you have to think every thought which you have creates a ripple in your reality, meaning that our thoughts have way more of an impact on the outer world than we actually think. It goes so deep that I believe that everything what happens, almost everything which happens in our surrounding, is caused by us, by our thoughts, by our energy, or by karma. Yeah. ད་ད་ལྟ་ཚན་རིག་པ་གི་ཐོག་ནས་བྱས་པ་ཡིན་ན་ད་ལྟ་ཐ་སྙད་གཉིས་སླེབས་རེད་བ། ད་ལྟ་law of impermanence ལབ་ཞིག་དང་མི་རྟག་པ་ལབ་ཞིག་དང་འོ་འདི་རེད། ད་མི་རྟག་པ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་རྒྱལ་ཁབ་ཅིག་རྒྱལ་ཁབ་བར་ལ་ཤོར་བ་རེད། ད་ཡིན་ནའི་ཤོར་བ་ནང་བཞིན་ཚུར་རང་འཇགས་ལོ་ལེན་ཡ་གི་ཕར་ཕྱོགས་རྒྱ་མི་དེ་གི་བར་ལ་རྦད་ཁོ་ར་རྦད་འཛམ་བུ་གླིང་རྫོགས་རྫོགས་བར་དུ་བསྡད་ཀྱི་རེད་ལབ་ཡ་དེ་མ་རེད། ཕར་ཕྱིན་ལ་ནི་དེ་མི་རྟག་པ་the law of impermanence གི་ཐོག་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་རྒྱ་གི་འོག་ནས་བོད་དེ་ཐར་གྱི་རེད་ལབ་ཡ་དེ་གི་དུས་ཚོད་ཅིག་ཤར་དགོས་སྐོར། ད་ང་ཚོ་མི་རྟག་པ་དེ་ཆོས་ཕྱོགས་ཐོག་ནས་གཅིག་རེད། ཚན་རིག་པ་གི་ཐོག་ནས་གཅིག་རེད། ད་འདི་གཉིས་གཉིས་ཆ་ལ་མི་རྟག་པ་གི་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་བོད་དེ་རྒྱ་གི་བར་ལ་རྦད་རྦད་ཁོ་ར་འཛམ་བུ་གླིང་མེད་པ་ཆགས་ཆགས་བར་དུ་བསྡད་ཀྱི་རེད། ག་རེ་བྱས་ལབ་ན་ཁོང་ཚོ་ཤུགས་ཆེན་པོ་ཡོད་རེད་ལབ་ན་ཨ་ནི་ཡིན་ཆོས་དང་ཚན་རིག་པ་གི་law of impermanence དང་མི་རྟག་པ་ལབ་ཡ་དེ་ལ་ད་མཐོང་ཆུང་བཏང་སོང་ད་མེད་པ་འདྲ་བོ་བཟོས་སོང་འདི་འགྲིག་མ་རེད་བ། འོ་འདི་ཡིན་དུས་ཙམ་པ་ལ། ཨ་ནི་ང་ཚོ་རང་བཙན་འཐབ་རྩོད་དེ་ལ་དངོས་གནས་ཁོ་ར་ཤུགས་མང་ང་རྒྱག་དགོས་ཀྱི་རེད། དེ་ཚོ་ཚང་མ་ལ་དང་པོ་ཉིད་ལ་ཀླད་པ་གི་ལས་ཀ་བྱེད་དགོས་ཀྱི་རེད། དེ་ཐ་སྙད་གཅིག་དེ་རེད། ད་ཐ་སྙད་གཉིས་པ་དེ་ད་ལྟ་ripple effect ལབ་ཞིག་འདུག་ད་ripple effect ལབ་ཡ་དེ་ངེད་ཀྱི་example དཔེ་ཅིག་བཞག་པ་རེད་བ། ད་ད་ལྟ་མཚོ་ཅིག་ཡོད་རེད་ར། ད་མཚོ་དེ་ཆུ་དེ་ལྷོད་ལྷོད་ཕྱིན་བསྡད་ཡོད་རེད། ད་ད་ལྟའི་གི་དཔེ་དེ་ནང་ལོགས་ལ་ད་ཁྱེད་རང་གིས་རྡོ་ཅིག་ལེན་ནས་རྡོ་དེ་ཆུ་ནང་ལོགས་ལ་འདུག་སེ་གཡུག་ད། རྡོ་དེ་ཆུ་ནང་ལ་གཡུག་ན་ག་རེ་བྱེད་ཀྱི་རེད། ཆུ་དེ་ལ་རྦད་ripple འདྲ་བོ་ཆགས་ཀྱི་འདུག་སྐོར་ར་བརྒྱབ་ནས་སྐོར་ར་གཅིག་བརྒྱབ་གཉིས་བརྒྱབ་གསུམ་བརྒྱབ་བྱས་ནས་ཆུ་ཚང་མ་ལོགས་ལ་འདུག་བྱས་ནས་ཅིག་སྐོར་ར་འདྲ་བོ་ཞིག་རྒྱག་གི་འདུག་ག་རེ་བྱས་ནས་རེད། ཤུགས་གཅིག་བེད་སྤྱོད་བཏང་ཡོད་རེད། ཨེ་ནར་ཇི་གཅིག་ཨ་ནི་ཅ་ལག་གཅིག་བེད་སྤྱོད་བཏང་ཡོད་རེད། རྡོ་གཅིག་རྡོ་དེ་ ཤུགས་གཅིག་ཨེ་ནར་ཇི་གཅིག་གི་བེད་སྤྱོད་བཏང་ནས་ཆུ་དེ་ནང་ལ་གཡུག་རྒྱུ་གི་རྐྱེན་གྱིས་ཨ་ནི་ཆུ་ལྷོད་ལྷོད་བྱས་བསྡད་བསྡད་རྒྱུ་དེ་ཚོ་ལ་སྐོར་ར་འདུག་བརྒྱབ་ནས། ཨ་ནི་དངོས་གནས་སོ་སོའི་སེམས་ལ་ཡོད་རྒྱུ་དེ་སྒྲུབ་ཐུབ་ཡ་ཅིག་འདུག་ཨ། Ripple effect ལབ་ཡ་དེ། ད་དེ་རིང་ང་ཚོ་ཡང་ས་ག་ཟླ་བ་ཡིན་དུས་ཆོས་ཕྱོགས་ཐོག་ནས་གཅིག་བཤད། ཨ་ནི་ང་ཚོ་མི་ད་ལྟ་འཛམ་བུ་གླིང་གང་ས་ལ་ཨ་ནི་ཚན་རིག་པ་གི་ཐོག་ནས་འགྲོ་བསྡད་དུས་ཙམ་པ་ལ་ཚན་རིག་པ་གི་ཐོག་ནས་གཅིག་བཤད་ནས་ད་ཉེ་ཆར་འདྲ་བོ་འདྲ་བོ་བྱས་འགྲོ་གི་འདུག་བཤད་ཡིན། འདྲ་བོ་འགྲོ་གི་འདུག Especially Tibetan Buddhism goes very, very, like, with science, very good. Yeah. Yeah. What else? So then ད་ང་ཚོ་ད་ལྟ་དེ་རིང་ངས་དམིགས་བསལ་གྱི་སྐད་ཆ་བཤད་ཀྱི་ཡོད་ད་ད་རིང་། What's the difference between trusting the universe and giving up control? So, trusting the universe would mean that you have 100% trust in that the universe will provide for what you truly desire. And giving up control, now we talked about resistance before. So if you desire something, and let's say we desire the freedom of Tibet, right? We have 100% trust in our hearts that it will happen. But what we shouldn't do is hold on to it like we are doubting it, because we're not doubting it. It works like that. If this is my left hand, and that is what I desire, right? Now, if I keep holding so tight because I'm so unsure, I want this to happen, I want this to happen, this desire, it cannot open up and cannot, like, be fulfilled. So we have to have fully trust without showing any resistance, because resistance actually shows you that you're lacking something. We don't want to lack something, we want to attract something. ཨོ། ད་འདི་ཧ་ལས་ཀྱི་བསམ་བློ་བཏང་སྟངས་འདི་དཔེ་ར་ཅིག་གལ་ཆེན་པོ་ཆགས་དགོས་རེད་ར། ད་བསམ་བློ་བཏང་དུས་ཙམ་པ་ལ་དང་པོ་ཉིད་ལ་ང་རང་ཚོ་ལ་འདོད་པ་ཡོད་པ་ཅིག་ཡོད་ར། དེ་ཚོ་ཚང་མ་ལོ་སོ་སོའི་གི་ཆ་རྐྱེན་འདི་སྒྲུབ་ཐུབ་ཀྱི་རེད་ར། ཡུ་ནི་ཝར་སི་གིས་སྤྲད་ཀྱི་རེད་ར། ཡིན་ནའི་ང་རང་ཚོའི་གི་ཨ་ནི་དོགས་པ་ལབ་ཡ་དེ་རྩ་བ་ཉིད་ནས་བྱས་ཡོད་མ་རེད་ར། དོགས་པ། No doubt. Yeah, no doubt. དོགས་པ་རྩ་བ་ཉིད་ནས་བྱས་ཡོད་མ་རེད། ད་ད་ལྟ་རང་བཙན་འཐབ་རྩོད་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་དོགས་པ་བྱས་ཏེ། ཨོ་རྒྱ་མི་གིས་ང་ཚོ་བློས་བཏང་ཐུབ་ཀྱི་རེད་པས། ཨོ་ང་རང་ཚོ་ལ་དེ་འཇོན་གྱི་མ་རེད། ཨོ་ཁོང་ཚོ་ལ་ཕན་རེད་དེ་དེ་གཅིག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 ་ལ་ནི་ག་རེ་བྱས་ལབ་ན་དོགས་པ་ལབ་ཡ་དེ་དཀའ་ངལ་ག་རེ་ཡོད་ཟེར་ན་དོགས་པ་གི་མཉམ་དུ་ཞེད་སྣང་ལབ་ཡ་དེ་སླེབས་ཀྱི་རེད། དངངས་སྐྲག་ལབ་ཡ་དེ། Then comes fear. Yeah. And anxiety. བྱས་ཙང་དངངས་སྐྲག་དང་དེ་ཚོ་ཚང་མ་སླེབས་དུས་ཙམ་པ་ལ་དེ་ཚོ་ཚང་མ་སེམས་ཁམས་ཀྱི་ཐོག་ནས་སོ་སོའི་གི་བྱ་བ་སྒྲུབ་མ་ཐུབ་ཡས་ཀྱི་ཆ་རྐྱེན་ཅིག་བཟོས་དུས་ཙམ་པ་ལ་ཨ་ནི་དོན་དག་སྒྲུབ་ཐུབ་ཀྱི་མ་རེད་ཟེར། རང་བཙན་དེ་སྒྲུབ་ཐུབ་ཀྱི་མ་རེད་ཟེར་ལབ་ཡ་ཅིག་འདུག་ཨ། བྱས་ཙང་སོ་སོའི་གི་སེམས་པ་དེ་ནང་ལོགས་ལ་དངོས་གནས་ཁོ་ར་ཡིད་ཆེས་གཙང་མ་གཙང་རྐྱང་། དོགས་པ་རྩ་བ་ཉིད་ནས་མེད་པ་ཐོག་ནས་འདི་ང་རང་གི་ཡིན་ལབ་ནས་སོ་སོ་སོའི་གི་འདི་ང་རང་གི་ཡིན། དཔེར་ན་ཆ་བཞག་པ་ཡིན་ན། བོད་རང་བཙན་དང་བོད་རྒྱལ་ཁབ་འདི་ང་རང་རང་གི་ཡིན་ལབ་ནས་བོད་མི་རེ་རེ་གིས་འདུག་ཅིག་བསམ་བློ་བཏང་པ་ཡིན་ན་དོགས་པ་སྤུ་ཙམ་མེད་པ་རང་བཙན་སྒྲུབ་དེ་སྒྲུབ་ཡ་དེ་100%་སྒྲུབ་ཐུབ་ཀྱི་རེད་ལབ་ནས་འདུག་བྱས་ནས་བྱས་པ་ཡིན་ན་ཨ་ནི་སྒྲུབ་ཐུབ་ཀྱི་རེད་ལབ་ཡ་རེད། ད་ད་ནི་ས་ག་ཟླ་བ་ཡིན་དུས་ཙམ་པ་ལ་བསམ་བློ་བཏང་སྟངས་གཅིག་གིས་ལས་ཀ་བྱ་བ་གཅིག་གིས་ཨ་ནི་དགེ་བ་འབུམ་གཅིག་སྒྲུབ་ཐུབ་པ་དང་ལས་ཀ་ངན་པ་བྱེད་རྒྱུ་གཅིག་གིས་ཨ་ནི་སྡིག་པ་འབུམ་གཅིག་སྒྲུབ་པ་དེ་ལ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ད་ལས་ཀ་བྱེད་ཚང་མ་ལོ་དེ་ནས་བྱས་ནས་དེའི་གི་ཐོག་ནས་ད་ལྟ་ripple effect ཐོག་ལ་ཅིག་བཤད་པ། What was the other one? Impermanence, law of causation ཐོག་ལ་ཅིག་བཤད་རེད་ར། དེ་ཚོ་ཚང་མ་ལོ་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་ད་ཆོས་དང་དེ་ཚན་རིག་དེ་འདྲ་བོ་འདྲ་བོ་འདུག་ཨ། དེ་ཡིན་དུས་ཙམ་པ་ལ་བསམ་བློ་ཡག་པོ་བཏང་སྟངས་གཅིག་གི་ཐོག་ནས་ཨ་ནི་ripple effect ལབ་ཞིག་འདུག་ཨ། ད་ཕྱོགས་མང་པོ་ལ་ཁྱབ་ནས་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡ་ལབ་ཅིག་འདུག་ཨ། འོ་དེ་ཡོང་གི་རེད་ར། ད་ཡང་སྡུག་ཅག་ཅིག་བྱས་ཅིག་ཡོང་གི་མ་རེད་ལབ་ཡ་དེ་ད་ངས་འཇོན་གི་མ་རེད། ད་ང་ཚོ་ལ་དེ་ཡོད་མ་རེད། མ་རེད་མ་རེད། མ་ཟ་མ་འཐུང་མ་ལབ་མ་འཐུང་ཅིག་མང་པོ་ཅིག་ལབ་བསྡད་པ་ཡིན་ན། འདི་negative energy དེ་གི་ཨོ་ད་ང་ཚོ་ཡོང་གི་མ་རེད་ལབ་ནས་སེམས་པ་རང་གི་ཐོག་ནས་སོ་སོའི་གི་ཀུན་སློང་ལ་བད་ཁོ་ར་བར་ཆད་བཏང་། ཀུན་སློང་ལ་བར་ཆད་བཏང་རྒྱུ་གི་སོ་སོའི་གི་ལས་ཀ་ལ་བར་ཆད་བཏང་། ཏོག་ཏོག་ཏོག་བྱས་ནས་ negative ripple effect འདྲ་བོ་ཅིག་ཆགས་ཀྱི་རེད་ར། Negative consequence སྒྲུབ་ཡས་ཀྱི་མ་ཡོང་ཡས་ཀྱི་རྐང་སྟེགས་ཀྱི་སོ་སོའི་སེམས་པ་གིས་བཟོ་གི་རེད། བྱས་ཙང་ས་ག་ཟླ་བ་གི་ཐོག་ནས་བསམ་བློ་བཏང་ར། དགེ་བ་གཅིག་བྱེད་རྒྱུ་གི་ཨ་ནི་ག་རེ་ཟ། དགེ་བ་འབུམ་གཅིག་སྒྲུབ་ཐུབ་ཀྱི་ཡོད་ལབ་ཡས་དེ་ལ་ཡིད་ཆེས་ཡོད་པ་ཡིན་ན་རེད་ད། ཨ་ནི་ང་རང་ཚོས་ཀྱི་བསམ་བློ་ཡག་པོ་བཏང་རྒྱུ་ཅིག་གིས་ང་ཚོས་ཀྱི་རང་བཙན་འཐབ་རྩོད་དེ་སྒྲུབ་ཐུབ་ཀྱི་རེད་ལབ་ཡས་དེ་གི་ཨ་ནི་བསམ་བློ་བཏང་སྟངས་ག་རེ་ལབ་དགོས་རེད། སོ་སོ་ལ་བློ་ཁོག་འབུམ་གཅིག་ཡོང་གི་རེད་ལབ་ནི་ད་འདུག་བྱས་ནས་མཉམ་དུ་མཉམ་དུ་བརྩིས་ནས་འགྲོ་ཡ་རེད་ད། ང་ཚོ་ག་རེ་ཡིན་ནའི་བརྒྱ་བཤད་ནའི་སྟོང་བཤད་ནའི་འབུམ་བཤད་ནའི་རེད། ད་ཚན་རིག་པ་དང་ནང་པའི་ཆོས་དེ་འདྲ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 ་བྱས་ནས་འགྲོ་བསྡད་ཡོད་རེད་ར། འདི་འགྲོ་རྒྱུ་ད་ག་རང་ལ་ང་རང་གི་སེམས་པ་གཏིང་ནས་ངའི་བུ་མོ་ང་རང་གཉིས་ཀྱི་སེམས་པ་གཏིང་ནས་100%ནས་ཡིད་ཆེས་ཡོད། ཚན་རིག་པ་གི་ཐོག་ནས་བྱས་པ་ཡིན་ནའི་རེད། ནང་པའི་ཆོས་ཐོག་ནས་བྱས་པ་ཡིན་ནའི་རེད། བོད་རང་བཙན་གཙང་མ་མྱུར་དུ་ཐོབ་ཀྱི་རེད། ད་དེ་གི་བར་ལ་བར་ཆད་བཏང་མཁན་མང་པོ་ཅིག་ཡོང་གི་ཡོད་རེད། ད་བར་ཆད་བཏང་རྒྱུ་དེ་ཚོ་ལ་ང་རང་ཚོ་གི་སོ་སོ་སོའི་གི་ཕི་རི་ཀུན་སི་དེ་ཡག་ཐོ་བཟོས། ཨ་ནི་ཕར་ཕྱོགས་ཀྱི་ནེ་གེ་ཊིབ་ཨེ་ནར་ཇི་དེ་ཚོ་སོ་སོ་ལ་སྙོབ་མ་ཐུབ་ཡས་དེ་བཟོ་ཡས་དེ་ཨ་ནི་དཔེ་གལ་ཆེན་པོ་རེད། How can you make sure that you increase your frequency so the negative elements can't reach you? Like, for example, people who don't believe in it and who try to spread negative energy. Well, every time you keep believing what you believed before people shared their opinion and tried to maybe tell you, yeah, it's not possible, especially about Tibet. Every time you say, yes, it is possible, you are amplifying the energy. Every time you're showing more trust, you are getting even more benefits of your manifestation. And it is important to be aware that sometimes the universe sends you people who question what you are believing in and what you are trying to attract into your life, just to test you if you really do believe, if you really do believe what you want to achieve. So it's important to not be influenced by anybody around you, no matter what they say, and to have 100% trust. And for me, it feels easy to have so much trust because I believe in something higher. That is where my strength of trust comes from. Yeah. Yeah. རེད། ད་སོ་སོའི་གི་ལས་ཀ་ག་རེ་སྒྲུབ་པ་ཡིན་ནའི། སོ་སོ་རང་གི་སེམས་པ་ནང་ལོགས་ལ་ལྟ་ཡ་དེ་གལ་ཆེན་པོ་རེད་དོ། གཞན་གྱི་ལབ་རྒྱུ་དེ་ལ་ཅིག་མང་པོ་ཅིག་ཉན་བསྡད་ཡ་དེ་ཡག་པོ་མ་རེད། ཡག་པོ་མ་རེད་ལབ་ནས་ད་ག་ལབ་དགོས་རེད། ད་སོ་སོ་ལ་ཞེ་དྲག་ཞེ་དྲག་ཕན་གྱི་མ་རེད། སོ་སོའི་གི་སེམས་ལ་འདོད་པ་ག་རེ་འདུག་རེད་བ། སོ་སོའི་གི་སྙིང་ནས་ག་རེ་འདོད་པ་བྱེད་ཀྱི་འདུག་ལབ་ཡ་ཅིག་ཡོད་ར། དེ་ལ་དོ་སྣང་ཡག་པོ་བྱས་ནས་བྱས་པ་ཡིན་ན། ད་ཡག་པོ་བྱས་ནས་དོ་སྣང་བྱས་པ་ཡིན་ན། དེ་ཚོ་ཚང་མ་ལ་པོ་སི་ཊིབ་རེད། If you listen very clearly to your mind and to your heart, all you're expecting are positive stuffs, right? Yeah. ད་གཞན་གྱི་ལབ་རྒྱུ་དེ་ཚོ་ལ་ཅིག་བྱས་ན། ཨོ་ད་ངས་ཀྱི་འདི་བཤད་ན་འགྲིག་ས་མ་རེད། ཨོ་འདི་གི་འདི་ལབ་ཀྱི་འདུག་ཕ་གི་གི་འདི་ལབ་ཀྱི་འདུག་ལབ་དུས་ཙམ་པ་ལ་སོ་སོ་ལ་ཀླད་པ་མེད་པ་དང་གཅིག་པ་ཅིག་ཆགས་སོང་ཨ། Yeah. གཞན་པ་གིས་སོ་སོའི་གི་ལས་ཀ་ག་རེ་ག་འདྲས་བྱེད་དགོས་རེད། བྱེད་སྟངས་དེ་ཚོ་ཚང་མ་ལ་ཅིག་ག་ལབ་དགོས་རེད། ད་ལམ་སྟོན་བྱེད་པའི་གི་སྐད་ཆ་དེ་བཤད་ཀྱི་མེད་རེད་བ། ད་བར་ཆད་བཏང་ཡས་ཀྱི་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། དེ་ཡིན་ན་ནི་ཡག་པོ་བྱས་ཡོང་མ་རེད་ལབ་ཡིན་པ། ད་ད་ལྟ་ས་ག་ཟླ་བ་ཡིན་དུས་ཡང་ད་ལྟའི་གི་ཐོག་ལ་ཨ་ནི་ང་རང་ཚོ་ནང་པའི་ཆོས་ཐོག་ནས་བྱས་པ་ཡིན་ན་ད་ག་ལབ་རེད། སེ་ཀི་རི་ཕའི་སི་ལབ་རེད། ག་ལབ་རེད་ད། ཅིག་ཉ་དེ་ཚོ་ཟིན་བཞག་རྒྱུ་དེ་ཚོ་ལ་པེ་ཤག་སྤྲད་ནས་ཕར་ཆུ་ནང་ལོགས་ལ་བློས་བཏང་ཡ་དེ་ཨ་ནི་དགེ་བའི་གི་སྡིག་པ། དགེ་བའི་གི་ལས་ཀ་ཅིག་ཆགས་ཀྱི་ཡོད་རེད་ལབ་ཀྱི་ཡོད་ར། ད་དེ་ལས་ཡང་སོ་སོ་གི་ཨོ་ཕ་གིས་འདི་ལབ་ཀྱི་འདུག་འདི་གིས་འདི་ལབ་ཀྱི་འདུག་བྱས་ཙང་ང་ཨ་ནི་ཚེ་ཐར་བཏང་གི་ཡིན་ལབ་ཡ་དེ་མི་གིས་ལབ་ཀྱི་འདུག་ལབ་ཡ་དེ་མ་རེད། ཡག་པོ་མ་རེད། སོ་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 བསམ་བློ་བཏང་དགོས་ཀྱི་རེད་ར། སོ་སོའི་གི་སེམས་པ་གཏིང་ལ་ཨོ་སྙིང་རྗེ་ཨ། ཉ་དེ་ད་ལྟ་ངེད་ཀྱིས་མ་ཉོས་པ་ཡིན་ན་ཨ་ནི་ཉ་དེ་གཞན་པ་ཅིག་ཉོས་ནས་ཟ་གི་རེད་ཟེར་ར། ཨ་ནི་བྱས་ཙང་ད་ངེད་ཀྱིས་ཉོས་ནས་མར་ཆུ་ནང་བློས་བཏང་པ་ཡིན་ན། ཚེ་ཐར་བཏང་པ་ཡིན་ན་ཨ་ནི་དེ་ཉ་དེ་ལ་ཕན་གྱི་རེད། ང་རང་གི་སེམས་ཁམས་ལ་ཕན་གྱི་རེད་བསམ་ནས་བསམ་བློ་ཡག་པོ་བྱས་ནས་བཏང་ཡས་དེ་གལ་ཆེན་པོ་རེད་དོ། གཞན་གྱིས་གཅིག་ལབ་ཀྱི་རེད་ལབ་ནས་གཞན་ཨ་ནི་འདི་ལབ་དུས་ཨ་ནི་སོ་སོར་ད་དུད་འགྲོ་དང་གཅིག་པ་འདྲ་བོ་ཅིག་ཆགས་ཉེན་འདྲ་བོ་ཅིག་མཐོང་གི་འདུག་ར། འདི་གི་འདི་ལ་སོ་འདི་གི་འདི་ལ་སོ་བྱས་ཙང་ང་འདི་བྱེད་ཀྱི་ཡིན་ལབ་ཤི་དོ། ཡང་སྤྱིར་བཏང་ནས་སོ་སོ་མི་རེ་རེ་ལ་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་ཨ་ནི་ནུས་པ་དེ་ཡོད་ལབ་ཀྱི་ཡོད་ན། ད་འདི་སངས་རྒྱས་གོ་འཕང་ལབ་ཡས་དེ་ཐག་རིང་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ལ་ཡིད་ཆེས་བྱེད་ཀྱི་ཡོད་ན། ཨ་ནི་ད་ལྟ་སོ་སོའི་གི་མི་ཚེ་ནང་ལོགས་ལ་ད་མི་ཚེ་འགྲོ་དང་འགྲོ་བཞིན་པ་ནང་ལ་ཨ་ནི་སྒྲུབ་ཡས་ཀྱི་ལས་ཀ་དེ་ཚོ་ཨ་ནི་དེ་ལ་ནུས་པ་ཐོན་ཐུབ་པ་དེ་སོ་སོའི་གི་འཇོན་གྱི་མ་རེད་བསམ་བསྡད་ན། ད་དེ་ག་འདྲ་ཆགས་སོང་། ད་ཕྱོགས་གཅིག་ནས་ནང་པ་ཡིན་ལབ་དགོས་རེད། སངས་རྒྱས་གོ་འཕང་ཐོབ་པའི་གི་ཐོག་ནས་འབད་བརྩོན་བྱེད་དགོས་རེད། ཡིད་ཆེས་བྱེད་དགོས་རེད། ཕྱོགས་གཉིས་པ་དེ་ལ་ནང་པ་ཡིན་གྱི་ཡིན་གྱི་ལ་སོ་སོའི་གི་ལས་ཀ་ཆེ་བ་ཆུང་བ་བྱེད་ཡས་དེ་ལ་ཡིད་ཆེས་བྱེད་མ་ཐུབ། ནུས་པ་ཐོན་མ་རེད་བསམ་བསྡད་ན་ཨ་ནི་བློ་ཕམ་པོ་ཆགས་སོང་ཨ། Okay. And doubt and fear is one of the main killers of manifestation. Like, those two things are very powerful if you allow it to infiltrate your mind about what you believe. They can kill dreams, they can kill manifestations. And you have to think about the CCP. What are they doing? What is their main tactic to make Tibetans believe that they don't have a chance against them? They use fear because they know fear is strong. Fear, most people make the decisions based on fear, and that's why they're using fear. And whenever there's a rebellion in the CCP, right? Whenever there is somebody promoting that Tibet, which is independent, could actually happen, they immediately shut down that rebellion because they know that if there are just a few more people who do believe that, that they actually don't have a chance against a large community, you know? Yeah. སོ་སོས་ཀྱི་ག་རེ་སྒྲུབ་པའི་ཡོད་ནའི་ར་དེ་ལ་བར་ཆད་ལབ་ཡས་དེ་སེམས་ཁམས་ཀྱི་ཐོག་ནས་སོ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 ་ལ་བར་ཆད་གཉིས་ཅིག་ཡོད་རེད་ལབ་དགོས། གཅིག་དེ་ཞེད་སྣང་ལབ་ཡས་ཤིག་འདུག fear ལབ་ཡས་དེ་རེད། གཅིག་དེ་དོགས་པ་ལབ་ཡས་ཤིག་འདུག doubt ལབ་ཡས་ཤིག་འདུག་འོ་དེ་གཉིས་གཉིས་རེད་ཟེར་ར། དེ་གཉིས་གཉིས་ཡོད་པ་ཡིན་ན་སོ་སོའི་གི་ཨ་ནི་དོན་དག་དེ་འགྲུབ་ཐུབ་ཀྱི་མ་རེད། ག་ཅི་ལབ་ན་སེམས་ཁམས་ཀྱི་ཐོག་ནས་ཞེད་སྣང་དང་དོགས་པ་གི་ཐོག་ནས་ཨ་ནི་སོ་སོའི་གི་ལས་ཀ་དེ་བྱེད་ཡ་ལ་བར་ཆད་འགྲོ་གི་རེད། ད་དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་གུང་ཁྲན་ཏང་གི་ལས་ཀ་དེ་གཅིག་ཨ་ནི་རྒྱ་ནག་གུང་ཁྲན་རྒྱུག་ཁྱི་དར་ནག་ཞ་ར་མི་མང་དང་གཉིས་ཁོ་ཚོའི་གི་ལས་ཀ་བྱེད་ཡ་འདྲ་བོ་དེ་ཨ་ནི་fear ལབ་ཡ་དེ་རེད། ཞེད་སྣང་ལབ་ཡ། ཞེད་སྣང་འདྲ་བོ་ཅིག་བསླངས་ནས་ཙ་ར་པ་ར་བྱེད་བསྡད་ཤག་ད་དཔེར་ན་ཆ་བཞག་པ་ཡིན་ན་བོད་ནང་ལོགས་ལ་ཨ་ནི་བོད་མི་གཅིག་གིས་སྐད་འབོད་རྒྱག་ཡ་དང་རང་བཙན་གྱི་འབོད་སྒྲ་དེ་ཚོ་འདོན་པ་ཡིན་ན། རྒྱ་མི་གཞུང་གིས་ཤར་རྒྱག་ཁོ་རང་མི་དེ་འཇུས་ནས་བཙོན་ཁང་ནང་ལ་བཏང་། དངངས་སྐྲག་སྐྱེས་བཅུག་ལམ་སང་ཁོ་རང་འཇུ་ཡས་དེ་ག་རེ་རེད། འདི་གི་ཐོག་ནས་གཞན་པ་ལ་དངངས་སྐྲག་ལབ་ཡས་དེ་བཟོ་དགོས་རེད། ཞེད་སྣང་ལབ་ཡས་དེ་བཟོ་དགོས་རེད། ག་རེ་བྱས་ལབ་ན་འཛམ་བུ་གླིང་རྒྱལ་ཡོངས་ལ་འགྲོ་སྟངས་ཅིག་ཆགས་བསྡད་ཡོད་རེད། ཨིན་སྐད་ནང་ལ་ཞུས་པ་ཡིན་ན། Fear Strategy ལབ་ཡ་ཅིག་ཡོད་རེད། བོད་སྐད་ནང་ལོགས་ཐ་སྙད་ཧ་གོ་མ་སོང་ཡིན་ནའི། Strategy ལབ་ན་ཐབས་ལམ་ལབ་ཀྱི་རེད་བ། Fear ལབ་ན་ཞེད་སྣང་ལབ་ཀྱི་རེད་བ། ཞེད་སྣང་གི་ཐབས་ལམ་ལབ་ན་འགྲིག་གི་ཡོད་ན་མེད་ན་ཧ་གོ་མ་སོང་། ད་Fear Strategy ལབ་ཡ་ཅིག་ཡོད་རེད། ཞེད་སྣང་བསླངས་ནས་ཨ་ནི་མི་ཚང་མ་དབང་ཡོད་ལ་བསྡུས་པ། ཨ་ནི་དབང་ཡོད་ལ་བཞག་བཞག་པ། ད་མི་གིས་སོ་སོའི་རང་དབང་ཐོབ་ཐང་ཐོག་ལ་མ་ལངས་ཡས་ཀྱི་ཆེད་དུ་དངངས་སྐྲག་གི་ཐོག་ནས་འདུག་བཞག་བཞག་ཞིག་འདུག་བ། འོ་འདི་ལ་Fear Strategy ལབ་ཡ་དེ་རེད། ད་རྒྱ་མི་གཞུང་གིས་ད་ག་རང་བེད་སྤྱོད་བཏང་གི་ཡོད་རེད། རྒྱ་མི་གཞུང་གིས་མཐའ་མ་དེ་ལ་བེད་སྤྱོད་བཏང་ཡས་དེ་སེམས་ཁམས་དེ་བེད་སྤྱོད་བཏང་གི་ཡོད་རེད། ང་ཚོ་ལ་ལུས་ཀྱི་ཐོག་ནས་རྒྱ་མི་གིས་མེ་མདའ་དེ་ཚོ་མེད་པ་ཡིན་ན་ཞེ་དྲག་ཞེ་དྲག་བྱས་ཡོད་མ་རེད། བོད་པ་གི་ཁམས་པ་ཁ་ཤས་ཅིག་ལངས་དང་རྒྱ་མི་ཏག་ཏག་བཟོ་ཐུབ་ཀྱི་རེད། བློ་ཁོག་ཡོད་ཀྱོག་གི་ཁམས་པ་ཁ་ཤས་ཅིག་ལངས་དང་། དཀོན་མཆོག་གསུམ། ཆུ་བཞི་སྒང་དྲུག་གི་ཁམས་པ་རྣམ་པ་ག་འདྲས་ཕྱག་ལས་ག་འདྲས་ཡག་པོ་གནང་ཡོད་ས། གོང་ས་མཆོག་རྒྱ་མི་ཡོད་ཀྱི་ཡོད་ཀྱི་ལ་གོང་ས་མཆོག་ས་རྒྱ་གར་བར་དུ་ཕེབས་བསུ་ཞུས་ནས་ལམ་ཁ་ལ་སྲུང་སྐྱོབ་གནང་ནས་སོ་སོའི་གི་སྲོག་དེ་ལ་དོ་སྣང་མེད་པ། བད་ཁོ་རང་སྲོག་དེ་བློས་བཏང་རྐྱང་བྱས་ནས་གོང་ས་མཆོག་ས་རྒྱ་གར་བར་དུ་རྒྱ་མི་གི་འོག་ལ་ཞུགས་མེད་པ་གི་ཆེད་དུ་ཕེབས་བསུ་ཞུ་ཐུབ་ཡོད་རེད། རེད་བ། ལུས་ཀྱི་ཐོག་ནས་རྒྱ་གུང་ཁྲན་དང་ཨ་ནི་རྒྱ་ནག་གུང་ཁྲན་རྒྱུག་ཁྱི་དར་ནག་ཞ་ར་མི་མང་དེ་ཚོ་ལ་འཇོན་ཐང་ཡོད་མ་རེད། ད་ཡིན་ནའི་ཁོང་ཚོས་ཀྱི་བེད་སྤྱོད་བཏང་ཡས་དེ་སེམས་ཁམས་དེ་བེད་སྤྱོད་བཏང་དགོས། ད་ཐབས་ལམ་ཅིག་འདུག་བ། Fear Strategy ལབ་ཞིག་འདུག་བ། ཞེད་སྣང་གི་ཐབས་ལམ་ལབ་ཡ་དེ་བེད་སྤྱོད་བཏང་ནས་ཨ་ནི་མི་མང་དབང་ལ་སྡུད་ཀྱི་འབད་བརྩོན་བྱེད་དགོས་རེད། བྱས་ཙང་ང་ཚོ་ལས་ཀ་བྱེད་དགོས་ཡ་དེ་ཚང་མ་དེ་ཀླད་པ་ལ་ལས་ཀ་བྱེད་དགོས་ཀྱི་རེད་ཟེར་བ། ད་ད་ལྟ་ཞེད་སྣང་མེད་པ། དོགས་པ་མེད་པ་གི་100%་ནས་100%་སོ་སོའི་གི་སོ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 ་ལ་ཡིད་ཆེས་ཡོད་པ་ཐོག་ནས་ཕྱག་ལས་གནང་མཁན་དེ་ང་ཚོའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་རྣམ་པ་ཚོ་ཚང་མས་གི་གཟིགས་དང་གཟིགས་བཞིན་པ་རེད། རང་བཙན་འཐབ་རྩོད་པ་གི་སྤྱི་འཐུས་རྣམ་པ། འདི་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚུད་དགོས་རེད། སོ་སོ་སོར་དངངས་སྐྲག་མེད་པ་ཞེད་སྣང་མེད་པ། ཡིད་ཆེས་གཙང་མ་གཙང་རྐྱང་ཐོག་ནས་ཕྱག་ལས་གནང་མཁན་དེ་ཚོ། དེ་ཚོའི་གི་སེམས་ཁམས་ལ་གཞན་པ་གིས་བར་ཆད་བཏང་ཐུབ་མ་རེད། གང་ཟེར་ན་ཁོང་རྣམ་པ་དེ་ཀླད་པ་དེ་ཚོས་བསྡད་ཡོད་ར། ཤེས་ཡོན་གྱིས་ཚོས་བསྡད། སོ་སོ་སོ་ཡིད་ཆེས་ཡོད། ཨ་ནི་དྲང་བདེན་ལམ་ལ་འགྲོ་དུས་ཙམ་པ་ལ་གཞན་པ་གིས་གལ་ཆེ་ཐུབ་ཡོད་མ་རེད་ར། འོ་འདི་ཅིག་ཞུ་འདོད་བྱུང་སོང་། ས་ག་ཟླ་བ་གི་དུས་ཚོད་ལ་ད་ལྟའི་གི་དུས་ཚོད་དེ་ལ་དངོས་གནས་ངོ་དེབ་ནང་ལ་ཐོན་ཡས་ཐོན་མེད། ང་རང་སྐྱིད་པོ་བྱས་བསྡད་ཡིན་པ་ང་ཚོ། ཨ་ནི་ཅིག་ཡིན་ན་ཡང་ད་རིང་ང་རང་གཉིས་སྐད་ཆ་འདི་ཏོག་ཙམ་མ་བཤད་ན་འགྲིག་ས་མ་རེད་བསམ་ནས་ར། ས་ག་ཟླ་བ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ག་ལབ་དགོས་རེད་ད། མི་ཚེ་ལབ་ཡ་དེ་ག་དུས་རྫོགས་མ་རྫོགས་དེ་ཧ་གོ་མ་རེད་བ། བྱས་ཙང་ད་ལྟ་ཤེས་མེད་པའི་གི་དུས་ཚོད་དེ་ལ་ཨ་ནི་བསམ་རྒྱུ་དེ་ཨ་ནི་བཤད་ཡ་དེ་གལ་ཆེན་པོ་མཐོང་སོང་ཞུ་ཡ་ཡིན། ཨ་ནི། Yeah, and the darkness, they're using the same fear strategy. Just so you know, the darkness are doing exactly the same thing the CCP is trying to do. And what my mom said before in Tibetan about how the Chinese, they're using the mind in order to inflict fear and to get what they want. And that's why we should use our mind too. It's actually less about military power, if you think about it. Yes, the CCP is strong when it comes to military, but that is not what keeps a country occupied. It's not just that. It is actually making sure that there is just a small amount of rebellion, shutting down any kind of resistance. And that's how they make sure that a country stays occupied. So it's more about the mind. And that's what my mom said. And I think that is important. We have to start working with our mind, like the CCP is doing. They know that our mind is strong. That's why they're inflicting fear all the time. Because if just a few of us think it's possible, we can do unimaginable things. Yeah. འདི་ད་ག་རང་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཚང་མས་ཀྱི་སྐུ་ལུས་མེར་སྲེག་བཏང་དགོས་རེད་དེ་འདྲའི་ལབ་དགོས་མ་རེད་ར། ཡིན་ན་ཡང་ང་ཚོ་ཐབས་ལམ་མ་འདྲ་མ་འདྲ་ཡོད། ཐབས་ལམ་དེ་ཚོ་ལ་ཁ་ལོ་བེད་སྤྱོད་ཡག་པོ་བཏང་པ་ཡིན་ན་རང་བཙན་མྱུར་ཐོབ་ཀྱི་རེད་ལབ་དེ། ད་ང་རང་ཉིད་ཀྱི་འདུག་བྱས་ནས་འདུག་བྱས་ནས་ལྟ་དུས་ཙམ་པ་ལ་ད་ལོ་25་ནང་ལོགས་ལ་རང་བཙན་གཙང་མ་དེ་རག་གི་རེད་བསམ་ནས་དེ་འདྲས་ཀྱི་ཡིད་ཆེས་བྱས་ནས་བསྡད་ཡོད་རེད། 25 years from now, 2050, that's when we believe it will happen. Tibet will be independent. Yeah. ར། ལོ་25། ཨ་ནི་ང་འདྲ་བོ་བྱས་ན་བུ་མོ་གི་བསམ་བློ་བཏང་སྟངས་གཅིག་པ་འདྲ་བོ་ཅིག་མེད་འགྲོ་བསམ་གྱི་འདུག་བོད་རང་བཙན་མ་ཐོབ་པའི་གི་བོད་དེ་ནང་ལོགས་ལ་མི་ལུས་དེ་ནང་ལོགས་ལ་གོམ་པ་གཅིག་རྒྱག་ཡ་མེད་ལབ་ཡིན། ད་ཙམ་ད་སུ་མ་འོ་སུ་བོད་འགྲོ་ནས་འགྲོ་རོགས་བྱེད་ར། རྒྱ་འོག་ལ་ཡོད་པའི་གི་བོད་ཅིག་ལ་ང་ནི་གོམ་པ་རྒྱག་ཡ་མེད། ཨ་ནི་དམིགས་ཡུལ་ཡང་མེད་ལབ་ཡིན་ད། རྒྱ་མིའི་འོག་ལ་བསྡད་པ་ལ་ད་དེ་བ་ལ་སྐྱིད་པོ་བྱས་བསྡད་ན་སྐྱིད་ཤོས། མི་ཚེ་ལ་དཀའ་ངལ་མེད་པ། དེ་ལས་བྱས་ནས་གལ་སྲིད་བོད་ལ་ཅིག་ཊུ་རི་སི་བྱས་ནས་འགྲོ་ཡ་མེད། རྒྱབ་ཁུག་ལྟ་ཡ་ཡི་འགྲོ་ཡ་མེད། Yeah. Yeah. So that's it for today. That's it for today. And as always, support our Chittus and the government. Right now is parliament session. Make sure that, because they deserve our Chittus, yeah. Chittus, exactly. They deserve our votes because they represent what we want as Tibetans in Tibet. There is no other better representatives than the ones who are going for free Tibet. All the others who are Dharnas or who want Tibet to be unified with China either get paid or are trying to manipulate you. So it's not good. Yeah. Yeah. That's the voice of the younger generation. མི་རབས་གསར་བ་གི་འབོད་སྒྲ་ལབ་དེ་རེད་ད། རང་བཙན་འཐབ་རྩོད། ཨོ་ཁེ། ཨ་ནི་ང་ཚོ་ད་རིང་མཚམས་བཞག་གི་ཡིན། བོད་རྒྱལ་ལོ། This guy, Amo says auntie. Amo. owned བོད་རང་བཙན་རྒྱལ་ལོ། Bye bye. བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། Bye bye. སྐུ་ཚེ་རིང་། སྐུ་ཚེ་རིང་།